ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ར། དེ་ནས་དེ་རིང་ད་ངེད་ཀྱི་བརྗོད་གཞི་དེ་འདྲ་ཡིན་ན། ཨ་ནི་རྒན་ལགས་གསུངས་པ་ནང་བཞིན་འདི་ཆགས་བསྡད་ཡོད། སྲིད་དོན་རིག་གནས་ལ་ཕུལ་བའི་གོང་ས་སྐུ་ཕྲེང་14པ་མཆོག་གི་ལེགས་བཤད་ལབ་ཡ་དེ་རེད། དེ་མ་ཞུ་སྔོན་ལ་ངེད་ཀྱིས་འདི་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་གསུམ་འདྲ་ཅིག་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་སྤྱིར་བཏང་གི་སྲིད་དོན་རིག་གནས་ལ་ལྟ་ཚུལ་དེ་ཧ་ལས་པ་གི་གོ་ལོག་ཐེབས་འཇོག་དེ་དང་མཉམ་དུ་མི་མང་པོ་ཅིག་གི་འགྲེལ་ལོག་ཤུགས་ཆེན་པོ་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་གཅིག་རེད། དེ་གསལ་སྒྲོག་བྱེད་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན། ད་སྲིད་དོན་རིག་གནས་ཟེར་རྒྱུ་དེ་མི་རིགས་དང་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་དུས། འདིའི་གི་ཐོག་ལ་ད་མཛད་རྗེས་ཕུལ་མཁན་གྱི་དཔེ་ཡག་ཤོས་དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་མ་གཏོགས་ང་ཚོ་བོད་ལ་སུ་གཅིག་བཞག་རྒྱུ་ཡོད་མ་རེད། དེ་ཡིན་ཙམ་པ་དེའི་རྒྱལ་བ་རིན་པོ་ཆེ་གིས་སྲིད་དོན་རིག་གནས་ལ་ཕུལ་བའི་གི་རིག་གནས་ཟེར་རྒྱུ་འདི་རེད། གསུམ་པ་དེ་ཅི་རེད་ཟེར་དུས་ཙམ་པ། སྲིད་དོན་རིག་གནས་ཟེར་རྒྱུ་དེ་ད་ག་ཚད་ཀྱི་ཅིག་ཟ་འཐུང་ལོངས་སྤྱོད་བྱེད་པ་ཙམ་གྱིས་མ་ཡིན་པ། ལྟ་གྲུབ་དང་ཕར་རིག་གཞུང་གི་ཐོག་ནས་བཤད་ན་ཧ་ལས་པ་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲས་ཅིག་ཡོད་དུས། སྲིད་དོན་རིག་གནས་ཟེར་རྒྱུ་དེ་མི་རིགས་དེ་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་སྔོན་ཐོན་དང་ཡར་རྒྱས་འགྲོ་ས་གི་གཞི་རྩ་དེ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་དེ་འདྲ་གི་གནད་འགག་ཅིག་ཡིན་དུས། ང་ཚོ་ལ་ངེས་པར་དུ་འདི་གི་ཐོག་ལ་ལྟ་ཚུལ་ལ་འགྱུར་བ་གཏོང་དགོས་རྒྱུ་དང་། གོ་བ་ལོག་སྒྲུབ་དེ་ལ་ངེས་པར་དུ་ང་ཚོ་གིས་དང་ལེན་ཐུབ་དགོས་རྒྱུ་གི་གནད་དོན་ཅིག་རེད་ཟེར། དེ་གསུམ་གི་ཐོག་ནས་ངས་ཀྱི་གཙོ་བོ་འདི་གི་ཐོག་ལ་ཞུ་རྒྱུ་ཡིན། ད་དེ་འདྲ་ཡིན་དུས་ཙམ་པ། ཨ་ནི་དང་པོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གི་ཐོག་ལ་མ་བཤད་པའི་སྔོན་ལ་སྲིད་དོན་ཟེར་རྒྱུ་དེ་ག་རེ་རེད་ཟེར་རྒྱུ་འདི་ང་ཚོ་གི་གོ་བ་ལེན་དགོས་ཡོད་རེད་བ། མ་གཏོགས་འདི་གོ་བ་མ་ལེན་པའི་སྔོན་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་ག་རེ་བསྐྱངས་ཟེར་ཙམ་པ། ཨ་ནི་རྩ་བ་མེད་པའི་ཤིང་སྡོང་ལྟ་བུ་ཡལ་ག་འདྲ་ཅིག་མིན་ཆགས་ཀྱི་མེད་རེད། དེ་ཡིན་དུས་ཙམ་པ་ད་དང་པོ་དེ་ཅི་རེད་ཟེར་དུས་ཙམ་པ། འདི་རེད། སྲིད་དོན་ཞེས་པའི་ཐ་སྙད་ཀྱི་འབྱུང་ཁུངས་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ཡོངས་གྲགས་ཀྱི་ཐོག་ནས་བཤད་པ་ཡིན་ན་གནའ་བོ་ནུབ་གྷི་རི་སི་གི་ད་ཅིག་རིག་གཞུང་ལ་ཡར་བལྟས་ན། ཨ་ནི་གཙོ་བོ་ཁོ་རང་ཚོ་གི་སྲིད་པའི་དཔལ་ཡོན་དང་། དེ་བཞིན་གྱི་ཁོ་རང་ཚོ་གི་གནའ་བོའི་གི་དམིགས་བསལ་གྱི་སྐད་ཡིག་གི་ཆེས་ཐོག་མའི་གི་འབྱུང་ཁུངས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ལ་གཞི་བཞག་ནས་ཡོངས་གྲགས་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་གྷི་རི་སི་ཟེར་རྒྱུ་དེ་འདྲ་ཡིན་ན། ད་ནུབ་ཕྱོགས་པ་ཆ་མཚོན་པ་ཡིན་ན་ཅིག་ད་སྲིད་པའི་དཔལ་ཡོན་གྱི་འབྱུང་ཁུངས་ཐོག་མ་དེ་ཡིན་པ་དེ་ཡོངས་གྲགས་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ན་ད་ཕྱི་ལོ་མ་བྱུང་སྔོན་གྱི་དུས་རབས་18ཙམ་ནང་ལོགས་ལ། མ་ཟི་ནི་ཨེ་ར་ལབ་ཡ་དེ་འདྲ་གི་དུས་སུ་སྐབས་སུ་ལ་ད་ལྟ་གི་ཐ་སྙད་འདི་གི་འབྱུང་ཁུངས་ཐོག་མ་ལྟ་བུ་གི་བཤད་བསྡད་གི་རེད། དེ་ཐ་སྙད་འདི་ལ་ཐོག་མ་ཅི་ཟེར་རེད་ཟེར་ན། ཕི་ཁྲོ་ལིས་ལབ་ཡ་འདི་འདྲའི་བཤད་བསྡད་ལེ་རེད། ད་དེ་ང་ཚོ་བོད་སྐད་ནས་བསྒྱུར་འོང་དུས་བོད་ནང་ལོགས་ནས་མང་པོ་ཅིག་གིས་ཅི་བསྒྱུར་ཡོད་རེད་ཟེར་ན། མཁར་གྲོང་རྒྱལ་ཁབ་ཟེར་ནས། ད་མཁར་གྲོང་རྒྱལ་ཁབ་ཚོ་དེ་རིང་སྐབས་སུ་བཤད་པ་ཡིན་ན་ཕལ་ཆེར་རྒྱལ་ཕྲན་ཆུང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 ་དེ་འདྲའི་གོ་བསྡད་པའི་སྐབས་དེ་དུས་ཀྱི་གྷི་རི་སི་ནང་ལོགས་ནས་རྒྱལ་ཕྲན་སྟོང་ཕྲག་མང་པོ་ཡོད་པའི་དེ་འདྲ་ཅིག་བཤད་བསྡད་ཡོད་རེད། ད་ལྟ་ཡིན་ན་ཨི་ཊ་ལི་དང་སི་པེན་དང་དེ་ནས་མཚོ་ནག་པོ་ལབ་ཡ་འདི་ཚོ་ཚང་མ་ནང་ལོགས་ལ་ད་ལྟ་གི་གྷི་རི་སི་གི་གནའ་བོའི་གི་གྷི་རི་སི་ཟེར་དེ་གི་རྒྱལ་ཕྲན་དེ་ཚོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ལྟ་གདོད་མའི་གི་དུས་རབས་ཟེར་རྒྱུ་འདི་གི་དུས་རབས་ཀྱི་ཐོག་ནས་བཤད་པ་ཡིན་ན། ད་དུས་རབས་ཕྱི་ལོ་མ་བྱུང་སྔོན་གྱི་བརྒྱད་པ། འདི་འདྲའི་དགུ་པ་ནང་ལོགས་བཤད་པ་ཡིན་ན། འདི་འགྱུར་བ་ཕྱིན་ནས་འདི་གི་ཐ་སྙད་དེ་ཕོ་ལི་སི་ལབ་ཡ་འདི་འདྲ་ཟེར་ནས་འགྱུར་སོང་བ་རེད། ད་འདི་འདྲ་ཡིན་ན་གཙོ་བོ་ང་ཚོ་ཤེས་རྟོགས་བྱུང་རྒྱུ་དེ་དཔེ་དེབ་ག་འདྲ་ནང་ལ་ཐོན་གྱི་ཡོད་རེད་ཟེར་དུས་ཙམ་པ། ད་གྷི་རི་སི་གི་སྙན་ངག་པ་གྲགས་ཅན་ཧོ་མོ་ལབ་ཡ་དང་ཧེ་ཟོ་ཡི་ཌི་ལབ་ཡ། ད་དེ་ཚོ་ནང་ལོགས་ནས་མངོན་པ་ཆེན་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། ད་དེ་ནས་མར་སླེབས་ཡོང་དུས་ཨ་ནི་རིམ་གྱིས་ཐ་སྙད་དེ་འགྱུར་བ་སོང་ནས། ད་དེང་སང་བཤད་བསྡད་པའི་གི་དབྱིན་ཇིའི་ནང་ལོགས་ནས་རྒྱལ་སྤྱི་གི་སྐད་ཡིག་ནང་ལོགས་བཤད་བསྡད་པའི་གི་ཕོ་ལི་ཊིག་སི་ལབ་ཡ་འདི་ཆགས་འདུག་ལེ་རེད། ད་འདི་གི་གོ་དོན་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། ཡོངས་གྲགས་ཀྱི་ཐོག་ནས་Affairs of the City States ལབ། City States ལབ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་གནའ་བོའི་ནུབ་གྷི་རི་སི་གི་རྒྱལ་ཕྲན་སྟོང་ཕྲག་མང་པོ་ཡོད་པ་འདི་ཚོ་ལ་གོ་བསྡད་པའི་གི་འདིའི་གི་བདེ་སྡུག་ཡང་ན་ལས་དོན་བྱེད་ཕྱོགས་འདི་ཚོ་ལ་སྲིད་དོན་ཟེར་ནས་འདི་འདྲ་ཅིག་གོ་བསྡད། ད་ང་ཚོ་བོད་ཀྱི་ཐ་སྙད་ནང་ལོགས་ལ་ཆབ་སྲིད་ཆབ་སྲིད་ཟེར་ལབ་བསྡད་རེད། དེའི་གི་དོན་ངོ་མ་ཅིག་ཡར་དེད་པ་ཡིན་ན་འདི་ལ་གོ་རྒྱུ་དེ་ཙམ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ངས་གི་བེད་སྤྱོད་གཏོང་ཡ་དེ་འདི་གི་ཐ་སྙད་དེ་ཅི་རེད་ཟེར་དུས་སྲིད་དོན། སྲིད་དོན་ལ་སྲིད་ལབ་དུས་ཙམ་པ་ང་ཚོ་གི་འཁོར་བ་འདི་ལ་གོ་བསྡད་གི་ཡོད་རེད་བ། འདི་ནང་ལོགས་ནས་དོན་ལབ་དུས་འཁོར་བ་འདི་ནང་ལོགས་གི་ང་ཚོ་ལས་ཀ་བྱེད་ཕྱོགས་དེ་ག་རེ། ལས་ཀ་དེ་བཟང་ངན་གཉིས་ཀྱི་ཐོག་ནས་བཟང་པོ་གི་ཐོག་ལ་ག་འདྲ་ཟེར་ནས་ཁ་ཕྱོགས་དགོས་འདུག་ཟེར་ཡ་འདིའི་དོན་ངོ་མ་དེ་སྲིད་དོན་གྱི་གོ་དོན་དེ་འདི་འདྲ་ཅིག་ཆགས་ནི་ལ་རེད་མ་གཏོགས་པའི། དེ་རིང་ཁ་སང་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གིས་འགྲེལ་བཤད་རྒྱག་སྲིད་དོན་ཟེར་ཡོང་དུས་ཙམ་པ་སྣེ་གཅིག་མ་ལོག་ཡ་དང་ལས་ཀ་སྡུག་རུས་ངན་ཚད་རྐུ་རྫུན་ཁྲམ་གསུམ་བྱས་པ་ཡིན་ན་དེ་ཆབ་སྲིད་འཁྲབ་གི་འདུག་ཟེར་ཡ་འདི་གོ་དོན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་རྦད་དེ་མགོ་རྟིང་སློག་འཇོག་ཆགས་བསྡད་ཡོད་རེད། ཚོགས་པ་ཅིག་བཙུགས་པ་ཡིན་ན་ང་ཚོ་ཅི་ལབ་ཡོད་རེད། ང་ཚོ་གི་ཚོགས་པ་འདི་སྲིད་དོན་ཆབ་སྲིད་དང་འབྲེལ་བ་མེད་ཟེར་བཤད་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་སྲིད་དོན་གྱི་རིག་གནས་ལ་ཤེས་རྟོགས་མེད་པ་དང་གོ་རྟོགས་མེད་པ། ནང་དོན་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས་པའི་གི་འདི་གི་ཐོག་ལ་ངོ་མ་ཁྱེད་ཀྱིས་ང་ཚོ་གི་བློ་རྩ་བརྟན་པོ་གི་ཐོག་ནས་མར་རིག་གཞུང་གི་ཐོག་ལ་སློབ་སྦྱོང་ཞིག་བྱས་པ་ཡིན་ན། འདི་རིག་གནས་འདི་ལས་ལྷག་ཙམ་ཅིག་འཛམ་བུ་གླིང་ལ་ཕལ་ཆེར་ཡོད་ཀྱི་མ་རེད་ཟེར་ན། འདི་འདྲ་གི་རྒྱ་ཆེན་པོ་གཏིང་ཟབ་པོ་སྤྲང་མོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་ཆགས་འདུག་ལེ། དེ་རེད། དེ་དང་མཉམ་དུ་ལས་ད་དོན་ངོ་མ་འདི་གི་གོ་དོན་དེ་ག་འདྲ་རེད་ཟེར་དུས་ཙམ་པ། ད་གྷི་རི་སི་ནང་ལོགས་ལ་གནའ་སྔ་མོ་གྲགས་ཆེ་ཤོས་དེ་ད་རྒྱལ་ཕྲན་སྟོང་ཕྲག་མང་པོ་ཡོད་པ་ནང་ལོགས་ནས་ཨེ་ཐེན་སི་དང་ཨ་ནི་སི་པ་ཏ་ཁ་ཟེར་ཡ་འདི་གཉིས་ཆགས་འདུག་ལེ་རེད། ད་འདི་གི་གོ་དོན་དངོས་དེ་ཅི་རེད་ཟེར་དུས་ཙམ་པ། རྒྱལ་ཁབ་ཀྱི་ལས་དོན་བྱེད་ཕྱོགས་སུ་ད་འདི་གི་རྒྱས་པ་དེ་ག་རེ་ནང་ལ་ཡོད་རེད་ཟེར་དུས་ཙམ་པ། སྲིད་དོན་གྱི་གཞུང་ལུགས་ཡོད་ན་མེད་ན། ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་གཞུང་ལུགས་ཡོད་ན་མེད་ན་དེ་བཀའ་བསྟན་འགྱུར་གཉིས་ལ་བརྩི་བསྡད་ལེ་མ་རེད། དེ་ཡིན་དུས་ཙམ་པ་སྲིད་དོན་རིག་གནས་ཀྱི་རིག་པའི་གཞུང་ལུགས་བརྩི་ས་དེ་ག་ན་རེད་ཟེར་དུས་ཙམ་པ། པི་ལེ་ཊོ་གིས་བརྩམས་པའི་གི་རི་ཕབ་ལིག་ལབ་ཡ་འདི་དང་། ཨ་ནི་ཨ་རི་སི་ཊོ་ཊལ་གིས་བརྩམས་པའི་གི་ཕོ་ལི་ཊིག་སི་ལབ་ཡ་འདི་དང་མཉམ་དུ་ཨ་རི་སི་ཊོ་ཊལ་གིས་བརྩམས་པའི་གི་The Nicomachean Ethics ལབ་ཡ་འདི་ཚོ་ནང་ལོགས་ལ་ཁུངས་གཏུགས་ཡ། འདི་ཚོ་ཡིན་ན་སྲིད་དོན་རིག་གནས་ཀྱི་གཞུང་གཏུགས་ས་ཁུངས་གཏུགས་ས་གི་ད་རིག་པའི་གཞུང་ལུགས་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་འདི་ཚོ་ནང་ལོགས་ཞིབ་ཕྲ་གཅིག་རེད། ཨ་རི་སི་ཊོ་ཊལ་གི་གྲགས་ཆེ་ཤོས་ཀྱི་རྩ་ཚིག་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། མི་ནི་རང་བཞིན་ཉིད་ལས་སྲིད་དོན་གྱི་སེམས་ཅན་ཞིག་གོ་ཟེར་རེད། དེ་ཡིན་དུས་ཙམ་པ་མི་ལབ་ཡ་དེ་སྤྱི་ཚོགས་སེམས་ཅན་ཅིག་ཡིན་དུས་མི་གཞན་པ་མཉམ་དུ་བསྡད་ཡ་རེད་མ་གཏོགས་ཁེར་རྐྱང་དུ་གནས་མི་ཐུབ་པ། ད་མཉམ་དུ་བསྡད་ནས་འདི་གི་དམིགས་ཡུལ་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་མི་ཚེ་བཟང་པོ་ཅིག་རེད་ཟེར། མི་ཚེ་བཟང་པོ་ཅི་རེད་ཟེར་དུས་ཙམ་པ་གྷི་རི་སི་སྐད་ནང་བཤད་པ་ཡིན་ན་ཡུ་ཌེ་མོ་ནི་ཡ་ལབ་ཡ། ཡུ་ཌེ་མོ་ནི་ཡ་ཟེར་ཡ་དེ་ཅི་རེད་ཟེར་དུས་ཙམ་པ་ང་ཚོ་བོད་སྐད་ནང་བརྗོད་བསྡད་པའི་གི་བདེ་སྐྱིད་ལབ་ཡ་འདིའི་དམིགས་ཡུལ་ལ་བཟུང་ནས་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་སྲིད་དོན་གྱི་གོ་དོན་ངོ་མ་དེ་ཅི་རེད་ཟེར་ན་ང་ཚོ་འགྲོ་བ་མི་ལ་བདེ་སྐྱིད་བསྐྲུན་ཡ་ཅིག་རེད་མ་གཏོགས་པའི་གི་སྡུག་བསྔལ་བཟོ་ཡ་དང་རྐུ་རྫུན་ཁྲམ་བྱེད་ཡ་དང་མ་རབས་བྱེད་ཡ་གི་འདི་འདྲ་གི་དོན་ལ་རྩ་བ་ཉིད་ནས་འཇུག་གི་མེད་པའི་གི་དེ་ར་སྤྲོད་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་ནང་ལོགས་ནས་ད་ལས་དོན་དེ་ཚོ་ག་རེ་ཟེར་དུས་ཙམ་པ་མི་གི་བདེ་སྡུག་དང་སྲིད་གཞུང་སྐྱོང་ལུགས་ཁྲིམས་ལུགས་ད་དེ་ཚོ་མང་པོ་ཡོད་པ་ནང་ལོགས་ནས་མདོར་བསྡུས་པ་ཡིན་ན་ཨ་ནི་མི་ཡི་བདེ་དོན་གཙོ་འཛིན་ལབ་ཡ་དེ་སྲིད་དོན་གྱི་གོ་དོན་ངོ་མ་དེ་ཆགས་བསྡད་པའི་གི་འདི་འདྲ་གི་གནས་ཚུལ་ཅིག་རེད། འདི་ཡིན་དུས་ཙམ་པ་སྲིད་དོན་གྱི་རིག་པའི་གཞུང་ལུགས་ནང་ནས་བཤད་ཡོང་དུས་སྲིད་གཞུང་འདྲ་མིན་སྣ་ཚོགས་ནང་ལོགས་ནས་ད་དེ་སང་ཁ་སང་གྲགས་ཆེ་ཤོས་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་དམངས་གཙོ་གི་ལམ་ལུགས་དེ་རེད། དམངས་གཙོ་གི་ལམ་ལུགས་འདི་རེད་ཡིན་ན་གྷི་རི་སི་གི་མཁས་པ་གྲགས་ཆེན་ཁི་ལེ་སི་ཐེ་ནི་སི་ལབ་ཡ་འདིས་ཕྱི་ལོ་མ་བྱུང་སྔོན་གྱི་དུས་རབས་6་པ་ཚོའི་ནང་ལོགས་ལ་ཁོ་རང་ཚོ་གི་གཞུང་ནང་ལོགས་ཡོངས་ཁྱབ་གཏན་འབེབས་བྱས་ཟིན་པའི་གི་འདི་འདྲ་གི་སྲིད་གཞུང་ཅིག་ཆགས་བསྡད་པའི། དེ་ཡིན་དུས་ཙམ་པ་འདི་འདྲ་ཡིན་ན་སྲིད་དོན་རིག་གནས་ཀྱི་སྲིད་གཞུང་ནང་ལོགས་ནས་ཆ་ཤས་གྲུབ་ཆ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཟེར་དེ་ཅིག་ཤོད་ཀྱི་ཡིན། དེ་ནས་དེ་དང་མཉམ་དུ་ད་འདི་ནང་ལོགས་སྲིད་དོན་རིག་གནས་ཀྱི་གལ་གནད་ཆེ་ཁག་དྲུག་ཟེར་རྒྱུ་འདི་གི་ཐོག་ལ་གདེང་འཇོག་ན་མི་འགྲིག་རྒྱུ་ཡོད་མ་རེད། དེ་དང་པོ་དེ་ཅི་རེད་ཟེར་དུས་སྲིད་དོན་རིག་གནས་ཀྱི་རྣམ་གཞག་རེད། རྣམ་གཞག་ནང་ལོགས་ལ་དངོས་མྱོང་གྲུབ་དོན་དང་རིན་ཐང་གྲུབ་དོན་ཟེར་གཉིས་ཡོད་དུས་འདི་ནང་ལོགས་འདུས་པ་ཆགས་པ་བརྒྱབ་ཡིན་ན་མི་འགྲིག་རྒྱུ་ཡོད་མ་རེད། དེ་མཉམ་དུ་སྲིད་དོན་ལྟ་གྲུབ་ལབ་དུས་ཙམ་པ་ཧ་ལས་པ་གི་གོ་བ་ཟབ་པོ་དང་མཚན་ཉིད་རིག་པའི་གི་ཐོག་ལ་འགྲོ་ཐུབ་ཡག་གི་རིག་པའི་གཞུང་ལུགས་ཆེན་པོ་ཞིག་རེད་མ་གཏོགས་པའི་གི་འདི་ལ་ཁུངས་ལུང་མེད་པའི་གི་རིག་གནས་ཀྱི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར། དེ་དང་གསུམ་པ་དེ་སྲིད་དོན་ཚན་རིག་རེད། སྲིད་དོན་ཚན་རིག་གི་ཐོག་ནས་ཡིན་ན་ཕྱི་ནང་གི་དངོས་པོ་ཅི་འདྲ་ཅིག་ཡིན་ན་འདི་ལ་ཞིབ་འཇུག་ཚད་ལྡན་གྱི་ཐོག་ནས་དངོས་པོ་ར་སྤྲོད་བྱེད་ཡ་ཅིག་རེད་མ་གཏོགས་པའི་གི་དད་པར་རྗེས་འབྲང་དང་ཨ་ནི་རྣམ་རྟོག་གི་རྗེས་སུ་འགྲོ་བའི་གི་དེ་འདྲ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་རེད། བཞི་པ་ཅི་རེད་ཟེར་དུས་མ་སྲིད་དོན་བཟང་སྤྱོད་རེད། བཟང་སྤྱོད་ཟེར་རྒྱུ་དེ་འདྲ་ཡིན་ན་ང་ཚོ་གི་འགྲོ་བ་མི་གི་སྒོ་གསུམ་གྱི་ཚུལ་མཐུན་གནས་ལུགས་དེ་གང་འདྲ་རེད་ཟེར་ཡ་འདི་ལ་བསླབ་བྱ་རྒྱག་ཡ་དང་སློབ་གསོ་སྤྲད་ཡ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་བཟང་སྤྱོད་ཀྱི་རྩ་འཛིན་ཟེར་ན་མི་འདུག་ཅི་རེད། ལྔ་པ་ཅི་རེད་ཟེར་དུས་ཙམ་པ་སྲིད་དོན་གྱི་རྩ་འཛིན་རེད། སྲིད་དོན་གྱི་རྩ་འཛིན་ནང་ལོགས་གདེང་རྒྱག་པ་ཡིན་ན་ང་ཚོ་གི་སྤྱི་ཚོགས་འདི་ཀུན་སྤྱོད་ཚུལ་དང་མཐུན་པའི་ག་འདྲ་ཟེར་ནས་བཅའ་དགོས་འདུག་ཟེར་ཡ་འདི་ཅི་རེད་ཟེར་དུས་ཙམ་པ་སྲིད་དོན་གྱི་རྩ་འཛིན་ངོ་མ་དེ་ཆགས་བསྡད་པའི་གི་དེ་འདྲ་རེད། དྲུག་པ་ཅི་རེད་ཟེར་དུས་ཙམ་པ་སྲིད་དོན་རིང་ལུགས། སྲིད་དོན་རིང་ལུགས་ཀྱི་ཡིན་ན་འཇིག་རྟེན་འཁོར་བ་འདི་ནང་ལ་ཡོད་པའི་གི་ཆོས་དངོས་པོ་ཅི་འདྲ་ཅིག་ཡིན་ན་འདི་ལ་ཚད་འཇལ་མཁན་དེ་ང་ཚོ་འགྲོ་བ་མི་རེད། ང་ཚོ་འགྲོ་བ་མི་དེ་སུ་རེད་ཟེར་དུས་ཙམ་པ་ང་ཚོ་སྲིད་དོན་གྱི་སེམས་ཅན་ཅིག་རེད། སེམས་ཅན་ཡིན་དུས་ང་ཚོ་འགྲོ་བ་མི་ཟེར་རྒྱུ་དེ་འཇིག་རྟེན་ནང་ལ་མེད་ན་འཇིག་རྟེན་གྱི་སྣོད་བཅུད་གཉིས་ལ་སྙིང་པོ་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་འདི་གི་གོ་དོན་སྤྲད་མཁན་ཅིག་སུ་གཅིག་ཡོད་མ་རེད། ང་ཚོ་འགྲོ་བ་མི་མ་གཏོགས། འགྲོ་བ་མི་དེ་ཅི་རེད་ཟེར་དུས་ཙམ་པ་སྲིད་དོན་གྱི་སེམས་ཅན་ཅིག་རེད། དེ་དུས་འདི་སྲིད་དོན་རིག་པའི་གཞུང་ལུགས་ཀྱི་ཧ་ལས་པ་གི་གནད་འགག་ཆེ་བའི་གི་དེ་འདྲ་ཅིག་ཆགས་བསྡད་པ་རེད། དེས་ན་ཡོངས་གྲགས་ཆེ་བའི་གི་སྲིད་དོན་རིག་པ་འགའ་བཞག་ན། ང་གི་ད་ལྟ་བར་དུ་ལས་སྲིད་དོན་ཚན་རིག་ཐོག་ལ་ཆེད་ལས་ལོ་མང་རིང་ལ་བྱས་པའི་གི་ཐོག་ནས་ངས་གི་ཞིབ་བསྡུར་ཅིག་བྱས་པ་ཡིན་ན། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ནས་བཟུང་གནའ་བོའི་གི་མཁས་པ་འདི་ཚོ་ནས་བཟུང་ད་ལྟའི་གི་དུས་རབས་21་པ་ནང་ལོགས་ལས་མ་ཧཱ་མ་གྷན་དྷི་བར་དུ་ལས་བཞག་པ་ཡིན་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་མེད་པའི་ཁོང་རྣམ་པ་ཚོ་གི་བྱས་རྗེས་དང་མཛད་རྗེས་འདི་དང་སྲིད་དོན་རིག་པའི་གི་གཞུང་ལུགས་དང་འདི་ཚོ་དང་བསྡུར་བ་ཡིན་ན་མཐུན་པའི་གི་ཆ་མང་པོ་ཡོད་དུས་ཁོང་རྣམ་པ་ཚོ་འདི་གི་ཐོག་ལ་དཔེ་བཞག་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་འདི་རེད། དེ་དང་མཉམ་དུ་ད་འདི་ཅི་རེད་ཟེར་དུས་ཙམ་པ་སྲིད་དོན་རིག་གནས་ལ་ངོ་མ་ཁྱེད་ཀྱིས་མཐར་ཕྱིན་པའི་གི་ཅིག་གོ་དོན་ཡག་པོ་ཅིག་འགན་གཙོ་མ་ཡིན་པ་ཅིག་ཁྱོད་རང་གོ་ཐུབ་དགོས་ཡོད་ན་འདི་གི་རིག་པའི་གཞུང་ལུགས་འདི་མ་ལྟ་ཐུབ་མེད་རེད། འདི་མ་ལྟ་བ་ཡིན་ན་རྩ་བ་མེད་པའི་གི་ཤིང་སྡོང་གི་ཡལ་ག་ལ་འཐམས་བསྡད་ཡ་ཅིག་མ་གཏོགས་གང་ཡང་ཡོང་གི་ཡོད་མ་རེད། ད་འདི་ཅི་རེད་ཟེར་དུས་ཙམ་པ་ནུབ་གྷི་རི་སི་ན་མི་བོ་ཆེ་གསུམ་ནང་ལོགས་སོ་ཀྲ་ཏིས་ལབ་ཡ་འདི་གི་སློབ་མ་ཕ་ལེ་ཊོ་ལབ་ཡ་འདི་གིས་བརྩམས་པའི་གི་རིག་པའི་རྣམ་གཞག་ཅིག་རེད། འདི་འདྲ་ཡིན་ན་ད་ད་ལྟ་སྲིད་དོན་རིག་གནས་ནང་ལོགས་ནས་རིག་པའི་གཞུང་ལུགས་ཆེས་ཐོག་མ་ཅིག་བརྩི་བསྡད་པའི་གི་དེ་འདྲ་ཅིག་ཆགས་ཡོད། དེ་ལ་རི་ཕ་བྷི་ལིག་གི་བཟོ་ད་ངས་གི་ད་ལྟ་འདི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་རིག་གནས་ཚུར་ནང་འདྲེན་བྱེད་ཐུབ་ན་བསམ་ཡ་གི་འདི་སྤྱི་མཐུན་རྒྱལ་ཁབ་ཟེར་ནས་འདི་ཚུར་ཞུ་ཐབས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་གི་སྲིད་དོན་གི་རིག་པའི་གཞུང་ལུགས་ནང་ལ་ལྟ་བ་ཡིན་ན་ད་ལྟ་ཧ་ལམ་མེད་པའི་གི་འདི་འདྲ་གི་གནས་ཚུལ་ཅིག་ཆགས་ཏེ་འདུག་བསམ་བསམ་གི་འདི་འདྲ་གི་ཞན་ཆ་ཅིག་འདུག་དེ་འདྲ་ཙམ་པ་ང་ཚོ་གི་ཞན་ཆ་ཡོད་པའི་གི་ནུབ་ཕྱོགས་པ་གི་རིག་གནས་གལ་ཆེན་པོ་འདི་ཚོ་ང་ཚོ་ཚུར་ལེན་ཐུབ་གི་འདུག་ང་ཚོ་ལ་གང་ཡོད་པ་དེ་རྒྱུན་འཛིན་གྱི་ཐོག་ནས་དེང་རབས་ཀྱི་ཅི་ཟེར་གི་རེད་གོ་ཕྱི་མི་གི་རིག་གནས་རྩ་ཆེན་དེ་ཚོ་ང་ཚོ་ལེན་ཐུབ་པ་ཡིན་ན་དེ་ནས་ང་ཚོ་མི་རིགས་འདི་ལ་དངོས་གནས་དྲང་གནས་ཀྱི་ཅིག་གཞན་དང་མ་འདྲ་བ་གི་སྔོན་ཐོན་ཡོང་རྒྱུ་གི་ཡང་ཅིག་མདའ་གཞུ་གཉིས་ལྡན་ལྟ་བུ་གི་ཡོང་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས་འདི་རིག་པའི་གཞུང་ལུགས་ཀྱི་རྩ་ཆེ་ཤོས་ཅིག་ཆགས་ཡོད་རེད། སྲིད་དོན་རིག་གནས་ནང་ལོགས་ནས། གཉིས་པ་ཅི་རེད་ཟེར་ན་ཨ་རི་སི་ཊོ་ཊལ་བརྩམས་པའི་གི་ཕོ་ལི་ཊིག་སི་ལབ་ཡ་འདི་རེད། སྲིད་དོན་གི་རྣམ་གཞག་ཟེར་ན་ད་འགྲིག་འདུག་བ། འདི་འདྲ་ཡིན་ན་ད་ད་ལྟ་ འཛམ་གླིང་ནང་ལོགས་གྲགས་ཆེ་བའི་གི་ཨ་རི་སི་ཊོ་ཊལ་ཟེར་ཡོང་དུས་ཙམ་པ་སྲིད་དོན་ཚན་རིག་པ་གི་ཡབ་ཆེན་དུ་ལ་ངོས་འཛིན་བྱས་བསྡད་པ་དང་། ཁོ་འདྲ་ཡིན་ན་ད་གནའ་བོའི་ནུབ་གྷི་རི་སི་གི་རིག་པའི་གཞུང་ལུགས་དེ་མ་ཞིབ་ཕྲ་གི་ཐོག་ནས་ཨ་ནི་ཅིག་འགྲེལ་བཤད་རྒྱབ་མཁན་གི་ཆེས་ཐོག་མ་གི་མི་བོ་གཅིག་བརྩི་བསྡད་པའི་དེ་འདྲ་གི་གནས་ཚུལ་རེད། གཉིས་པ་དེ་འདྲ་ཡིན་ན་ད་ལྟ་ཨ་རི་སི་ཊོ་ཊལ་གསུངས་པའི་གི་སྲིད་དོན་རིག་གནས་ནང་གི་ཆ་ཤས་ཡིན་པའི་གི་ཨ་ནི་བཟང་སྤྱོད་ལབ་ཡ། The Nicomachean Ethics ལབ་ཡ་འདི་བཤད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་ཙམ་པ་ཨ་རི་སི་ཊོ་ཊལ་ལབ་ཡ་དེ་ཡོངས་གྲགས་ཀྱི་ཐོག་ནས་སྲིད་དོན་རིག་གནས་ཀྱི་ད་ཡབ་ཆེན་གཙོ་བོ་ཅིག་བརྩི་བསྡད་དུས། ཁོ་གི་བཤད་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ། མི་གི་འགྲོ་བ་མི་གི་བཟང་སྤྱོད་དང་དེ་བཞིན་གྱི་ཨ་ནི་འགྲོ་བ་མི་གི་ག་རེ་ལབ་དགོས་རེད་ད། ཅིག་དམིགས་བསལ་གྱི་དགེ་བ་ཟེར་རྒྱུ་འདི་འདྲ་ཡིན་ན་སྲིད་དོན་རིག་གནས་ཀྱི་ཆ་ཤས་གྲུབ་ཀྱི་ཡོད་རེད་ཟེར་ནས་དེ་འདྲ་གི་འགྲེལ་བཤད་རྒྱག་ཡོང་དུས། སྲིད་དོན་རིག་གནས་ཟེར་རྒྱུ་དེ་ག་འདྲའི་གི་གནད་འགག་ཆེན་པོ་ཡིན་མིན་ཟེར་རྒྱུ་དེ་ང་ཚོ་གིས་རྟོགས་ཐུབ་ཡ་གཅིག་ཆགས་ལེ་རེད། དེ་དང་མཉམ་དུ་ལ་ད་དེ་རིང་བཤད་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ། སྲིད་དོན་རིག་གནས་ལ་ཕུལ་བའི་གོང་ས་མཆོག་གི་ད་ལེགས་བཤད་ཟེར་རྒྱུ་འདི་གི་ཐོག་ལ་བཤད་ན། ད་ང་ཚོ་གི་སྲིད་དོན་རིག་གནས་ཟེར་རྒྱུ་འདི་གི་སྒྲོམ་གཞི་འདྲ་མ་རྩ་ཅིག་རག་ཟེར་དུས། ཨོ་ད་རྒྱལ་བ་རིན་པོ་ཆེ་གི་ལེགས་བཤད་ཕུལ་རྒྱུ་ཟེར་རྒྱུ་འདི་དང་ཚུལ་ཞིབ་ཏུ་བྱས་པ་ཡིན་ན་ད་མཐུན་པོ་འདུག་ཟེར་ཡ་ཅིག་ད་ངེས་པ་རྙེད་ཐུབ་ཡ་ཅིག་དེ་འདྲ་ཆགས་ནི་ལེ་རེད། དེ་ཡིན་ཙམ་པ་ད་འདི་ནང་ལོགས་ངས་གི་ཅི་ཟེར་གི་རེད་གོ། དོན་ཚན་ཆེན་པོ་གཉིས་འདྲ་ལ་བགོ་བཤའ་རྒྱག་ཡོད། གཅིག་དེ་ཆི་རེད་ཟེར་ན་བོད་ཀྱི་སྲིད་དོན་སྒྲོན་མེ་ཟེར་རྒྱུ་དེ། རྒྱལ་བ་རིན་པོ་ཆེ་ད་སྐུ་ན་ཕྲ་བའི་སྐབས་སུ་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་བཞེས་ནས་བཟུང་། ད་ང་ཚོ་གི་མི་རིགས་ནང་ལོགས་ལོ་རྒྱུས་ནས་བྱུང་མ་མྱོང་བ་གི་ཧ་ཅང་ཧ་ཅང་གི་ཉག་ཕྲ་བའི་གི་གནས་སྐབས་འདི་འདྲ་ཅིག་ལ་རྒྱལ་བ་རིན་པོ་ཆེ་གི་འགན་འཁྲི་ཕྲག་ཏུ་ཁུར་ནས་མི་རིགས་འདི་གསོན་ཐུབ་ཡ་གི་འདི་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་འདི་སྔོན་ལ་གཏམ་བཤད་པ་མང་པོ་ཅིག་གིས་གནང་སོང་བ། དེ་ཡིན་ཙམ་པ་ངས་ཞིབ་ཕྲ་ཞུ་མི་དགོས་པ་བྱས། མདོར་བསྡུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་ཨ་ནི་བོད་ཀྱི་སྲིད་དོན་ཚན་རིག་པ་ཐོག་མ་གཅིག་དང་། དུས་རབས་21པ་འདི་ནང་སྲིད་དོན་རིག་པའི་གཞུང་ལུགས་སྨྲ་མཁན་ཆེས་གྲགས་ཆེ་ཤོས་ཅིག་ལ་ངོས་འཛིན་བྱས་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནད་དོན་གཅིག་རེད། དེ་ཡིན་ཙམ་པ་འདི་ནང་ལོགས་ནས་དོན་ཚན་ལྔ་དེ་ཡིན་ན། དང་པོ་དེ་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ཀྱི་འཐབ་རྩོད་ལ་ཕུལ་བའི་གི་བོད་ཀྱི་རང་དབང་འཐབ་རྩོད་ཀྱི་དབུ་ཁྱུད་ལབ་ཡ་འདི་རེད། ད་ང་ཚོ་ལ་མི་རིགས་ཀྱི་བདེ་དོན་གྱི་ཆེད་དུ་འཐབ་རྩོད་བྱེད་ཡ་གི་ལམ་ཁ་འདྲ་མིན་ཅི་འདྲ་ཅིག་ཡོད་པ་ཡིན་ན་ཀྱང་། གང་ལྟར་འདི་ཚོ་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་གཙོས་པའི་གི་ང་ཚོ་མི་རབས་རྒན་པ་ཚོ་གི་དཀའ་ལས་རྒྱག་རྒྱུ་ཅིག་རེད་མ་གཏོགས་ང་ཚོ་ལ་གང་ཡང་ཅིག་མེད་བསྡད་དུས། འདི་གི་ཐོག་ནས་བཤད་ན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དང་། དེ་མ་ཟད་པའི་གི་ང་ཚོ་གི་དགྲ་བོ་ཡོད་ན་མེད་ན་མའོ་ཙེ་ཏུང་ཡིན་ན་སྐད་ཤོར་དགོས་ཡ་བཟོས་བཞག་པའི་དེ་འདྲ་ཅིག་བཤད་སྲོལ་ཅིག་བྱས་པ་ཡིན་ན། སྔོན་མ་ད་ལྷ་ས་ལ་དམག་བཏབ་དེ་འདྲ་བྱས་པའི་སྐབས་སུ་ལ་རྗེས་ལ་དམག་མི་དེ་འདྲ་ཅིག་གིས་མའོ་ཙེ་ཏུང་ལ་ཡར་སྐད་ཆ་བཤད་ནས་རྒྱལ་བ་རིན་པོ་ཆེ་མི་འདུག་བྲོས་ཚར་ཤག་ཟེར་ཡོང་དུས། ཧ་ད་ང་ཚོ་ལྷ་ས་ནས་དམག་ཐོབ་པ་ཡིན་ན་ང་ཚོ་བོད་ཀྱི་དམག་དེ་ཤོར་སོང་རེད་ཟེར་ཡ་གི་འདི་འདྲ་གི་བཤད་སྲོལ་ཅིག་ཡོད་བསྡད་པ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་མི་རིགས་ཀྱི་འཐབ་རྩོད་ཀྱི་དབུ་ཁྱུད་དང་བླ་སྲོག་ཡིན་པ་ཅིག་དགྲ་བོ་གི་ཡིན་ན་ཚིག་རྒྱག་ས་དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད། གཉིས་པ་ཆི་རེད་ཟེར་དུས་ཙམ་པ། དམངས་གཙོ་གི་ལམ་ལུགས་ཀྱི་གསར་གཏོད་ཀྱི་ཐོག་ནས་བཤད་ན། ད་ང་ཚོ་བཤད་མི་དགོས་པ་གི་དེང་རབས་ཀྱི་ད་སྲིད་གཞུང་ལེགས་ཤོས་ནང་ནས་ལེགས་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་མར་གནང་ནས། ང་ཚོ་ངོས་ནས་ཨ་ནི་ཅིག་མི་ཁྲག་དང་དེ་འདྲ་གང་ཡང་ཅིག་གཏོང་མི་དགོས་པའི་ཐོག་ནས་ང་ཚོ་གནང་འཇུག་གི་ཡིན་དུས། ང་ཚོ་གི་འདི་རྒྱུན་སྲིང་བརྟན་པོ་བྱེད་ཐུབ་དགོས་རྒྱུ་དེ་ལས་འགན་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་པ་དེ་རེད། གསུམ་པ་དེ་འདྲ་ཡིན་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་རིག་གཞུང་དང་མི་རིགས་འདི་རྩ་བརླག་མ་འགྲོ་བ་གི་དངོས་གནས་དང་མཐུན་པའི་གི་དམིགས་བསལ་གྱི་ལམ་སྟོན་དབུ་མའི་ལམ་གྱི་ཟབ་དོན་བསྩལ་རྒྱུ་འདི་འདྲ་ཡིན་ན། རིག་པའི་གཞུང་ལུགས་ཀྱི་ཐོག་ནས་བསམ་བློ་ཞིབ་ཕྲ་ཞིག་གཏོང་བ་ཡིན་ན་ཧ་ཅང་གི་ཧ་ཅང་གི་གོ་རྒྱུ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད། བཞི་པ་ཆི་ཟེར་ཙམ་པ། རྒྱལ་སྤྱིའི་སྲིད་དོན་ཐོག་གི་བོད་ཀྱི་ངོ་གདོང་ཟེར་ཡ་དེ་འཛམ་བུ་གླིང་གི་གར་སྟེགས་ཀྱི་ཐོག་ལས་ང་ཚོ་བོད་ཀྱི་མི་རིགས་ཀྱི་ངོ་བོ་དང་འཐབ་རྩོད་དེ་མེ་ལྕེ་འབར་བ་ནང་བཞིན་གྱི་འགྲོ་ཐུབ་ཡ་དེ་སུ་གིས་བཟོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རེད་མ་གཏོགས་ང་ཚོ་སུ་གཅིག་ལ་བཞག་རྒྱུ་ཡོད་མ་རེད། ལྷག་པར་དུ་1987་དང་88་ཨ་མི་རི་ཀ་གི་གྲོས་ཚོགས་དང་ཡུ་རོབ་མཐུན་ཚོགས་དེ་ཚོ་ནང་ལོགས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་རྟེན་གཞི་གཙོ་བོ་མ་རྩ་གི་འཛིན་ས་དེ། ད་ཅིག་དམིགས་བསལ་གྱི་ཞི་བའི་དོན་ཚན་ལྔ་བསྩལ་བ་དང་། རྗེས་ལ་འཛམ་གླིང་གི་ཞི་བདེ། ད་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་འདི་ཚོ་གི་ཐོབ་གི་རྗེས་ནས་བཟུང་རིམ་བཞིན་བོད་མི་རིགས་ཀྱི་འཐབ་རྩོད་ཟེར་རྒྱུ་དེ་འཛམ་བུ་གླིང་གི་སྡིངས་ཆ་ཐོག་ལ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་གོ་དབང་ཅིག་བཟུང་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ནས་མ་གཏོགས་སུ་གཅིག་གིས་འཇོན་བཞག་འཇོག་གི་ཡོད་མ་རེད་ཟེར། དེ་ང་ཚོ་ཚིག་ཐག་ཆོད་པོ་གི་ནང་ནས་ཞུ་ཐུབ་ཡ་གཅིག་རེད། ལྔ་པ་དེ་ཆི་རེད་ཟེར་དུས་ཙམ་པ། རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་ཨ་ནི་ཅིག་གཅིག་སྒྲིལ་གྱི་སྟོབས་ཤུགས་གསོན་པོ། ང་ཚོ་བོད་མི་རིགས་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་བོད་ཕྱི་ནང་གང་འདྲ་ཅིག་ཡིན་ན་མི་རིགས་ཀྱི་བླ་སྲོག་དང་མི་རིགས་ཀྱི་ངོ་བོ། མི་རིགས་ཀྱི་མཚོན་དོན་ཟེར་རྒྱུ་འདི་ལྟ་བུ་གི་གལ་ཆེན་ཅིག་ཡིན་དུས། འདི་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ང་ཚོ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་ལེགས་བཤད་ཆེ་ཤོས་ཁག་ད་དེ་ཚོ་ཙམ་མ་ཟད་པའི་གི་གཞན་པ་མང་པོ་ཡོད་དུས། ངས་གལ་ཆེ་ཤོས་འདི་ཚོ་འདི་ནང་ཞུ་ཡིན་ཟེར་དེ་ཅིག་ཞུ་རྒྱུ་ཡིན། དེ་ནས་གཉིས་པ་དེ་ཆི་རེད་ཟེར་དུས་ཙམ་པ། ད་རྒྱལ་བ་རིན་པོ་ཆེ་གི་དེང་རབས་ཀྱི་དམིགས་བསལ་གྱི་སྲིད་དོན་རིག་གནས་ཀྱི་ཐོག་ལ་ད་མཛད་རྗེས་ག་རེ་བཞག་ཡོད་རེད་ཟེར། འཛམ་གླིང་གི་སྲིད་དོན་སྒྲོན་མེ་ཟེར་རྒྱུ་དེ། དེ་ནང་ལ་བཤད་ཡོང་དུས་ངས་དོན་ཚན་ལྔ་དེ་འདྲ་ཅིག་བགོས་ཡོད། དང་པོར་ཆི་རེད་ཟེར་ཙམ་པ། འགྲོ་བ་མི་རིགས་གཅིག་གྱུར་གྱི་གྲུབ་དོན་ཟེར་ཡ་འདི་རེད། འདི་འདྲ་ཡིན་ན་ཨ་རི་སི་ཊོ་ཊལ་གྱིས་བཤད་པ་ནང་བཞིན་གྱི་འགྲོ་བ་མི་ཟེར་རྒྱུ་དེ་རང་བཞིན་ཉིད་ལས་སྲིད་དོན་གྱི་སེམས་ཅན་ཞིག་གོ་ཟེར་ཡ་འདི་དང་རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་གཉིས་ཧ་ལས་པ་གི་མཐུན་ཆ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་འདི་འདྲ་ཡིན་ན་ཀ་བ་གཉིས། ཀ་བ་དང་པོ་དེ་ང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་འགྲོ་བ་མི་གཅིག་གྱུར། གཉིས་པ་དེ་ང་ཚོ་ཅི་རེད་ཟེར་དུས་ཙམ་པ་གཅིག་ལ་གཅིག་བརྟེན་གྱི་སྒོ་ནས་གནས་ཡོད་རེད་མ་གཏོགས་པའི་ཁེར་རྐྱང་དུ་གནས་མི་ཐུབ་པ་འདི་ཚོ་ཡིན་ན་དེང་རབས་ཀྱི་སྲིད་དོན་རིག་པའི་གཞུང་ལུགས་ནང་ལྟ་བ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་དམིགས་བསལ་གྱི་གྲུབ་དོན་གྱི་ཁུར་བསྡད་པ་གི་དེ་འདྲ་གི་གནས་ཚུལ་རེད། གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁྲིའི་གྲུབ་དོན་ཟེར་རྒྱུ་འདི་ཡིན་དུས་ཙམ་པ་འདི་འདྲ་ཡིན་ན་ནུབ་གྷི་རི་སི་གི་མི་བོ་ཆེ་དང་ཐོག་མ་ཡིན་པའི་གི་སོ་ཀ་རེ་ཊིས་ལབ་ཡ་འདི་གི་ལྟ་ཚུལ་དང་ཧ་ཅང་གི་ཐག་ཉེ་བོ་ཡོད་པ་ཅིག་དེ་འདྲ་ཅིག་ཆགས་འདུག་རེད། འདི་གི་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ང་ཚོ་གི་སྤྱི་ཚོགས་དང་འཛམ་གླིང་ཡོངས་དབང་ཅི་ཟེར་གི་རེད་གོ་ཁ་ཕྱོགས་ཡག་པོ་ཅིག་བསྒྱུར་དགོས་ཡོད་ན་ཐོག་མ་འགོ་བཙུགས་རྒྱུ་དང་གོམ་པ་རྒྱག་རྒྱུ་དེ་མི་སྒེར་ནས་རེད་མ་གཏོགས་པའི་གི་ང་ཚོ་བསྒྱུར་བཅོས་གཏོང་ཐུབ་རྒྱུ་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གྲུབ་དོན་ཅིག་ཆགས་བསྡད་གི་ཡོད་རེད། གསུམ་པ་དེ་འདྲ་ཡིན་ན་ད་གོང་དུ་ཞུས་ཟིན་པའི་གི་སེམས་དང་ཁོར་ཡུག་སྲུང་སྐྱོབ་ཀྱི་གྲུབ་དོན་ཟེར་ཡ་དེ་རེད། ད་ད་གིན་རྒན་ལགས་ཀྱིས་དེ་གསུངས་སོང་། རྒན་འཛམ་པ་ལགས་ཀྱིས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་འདི་བཤད་མི་དགོས་པ་བྱས། ད་འདི་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་དེང་རབས་ཀྱི་དུས་རབས་21འདི་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཁོར་ཡུག་སྲུང་སྐྱོབ་པ་དེ་འདྲ་གི་གྲགས་ཅན་གཅིག་ཆགས་ནོ་ལེ་རེད། དེ་གཉིས་པ་ཅི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་དེང་རབས་ཀྱི་སེམས་ཁམས་ཚན་རིག་པ། ཨ་ནི་ང་ཚོ་གི་ཅིག་ཡོད་ན་མེད་ན་མངོན་རྒྱུ་ཡོད་པའི་གི་དེང་རབས་ཀྱི་ཚན་རིག་པ་དང་མཉམ་དུ་འགྲོ་ཐུབ་ཡ་འདི་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་གི་རིག་པའི་སྟོབས་ཤུགས་ལ་བརྟེན་ནས་འགྲོ་ཐུབ་དུས་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་དེང་རབས་ཀྱི་དུས་རབས་21པ་འདི་ནང་ལོགས་ནས་སེམས་ཁམས་ཚན་རིག་པ་ཟེར་རྒྱུ་གི་འདི་འདྲ་གི་ཆེ་མཐོང་ཕུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། བཞི་པ་དེ་འདྲ་ཡིན་ན་བསྟོད་ར་གི་གྲུབ་དོན་ཟེར་རྒྱུ་འདི་འདྲ་ཡིན་ན་འཛམ་གླིང་ནང་ལོགས་དཀའ་རྙོག་ཆེ་འདྲ་ཅིག་ཡིན་ན་འདི་སྲིད་དོན་རིག་པའི་གཞུང་ལུགས་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་དུས་འདི་ལ་རྒྱལ་བ་རིན་པོ་ཆེ་གི་བསྐྱར་དུ་དམིགས་བསལ་གྱི་ནན་བརྗོད་ཀྱི་ཐོག་ནས་ཡང་གྲུབ་དོན་གྱི་ཁུར་ཡོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། ད་འདི་ཚོ་ནང་ལོགས་ནས་སྲིད་དོན་རིག་པའི་གཞུང་ལུགས་ནང་ལོགས་ལ་ཁུར་ཡོང་བའི་གི་རྒྱལ་བ་རིན་པོ་ཆེ་གི་འཛམ་གླིང་གི་རྒྱལ་སྤྱིའི་ནང་ལོགས་ལ་ཆེས་གལ་གནད་ཆེ་ཤོས་ཅི་རེད་ཟེར་ན་བཟང་སྤྱོད་ཀྱི་མ་རྐང་གྲུབ་དོན་ཟེར་ཡ་འདི་རེད། ད་ལྟ་བར་དུ་ལ་འཛམ་བུ་གླིང་ནང་ལོགས་ལ་བཟང་སྤྱོད་སྒང་ལ་བཤད་མྱོང་གི་བརྒྱ་སྟོང་མང་པོ་ཧ་ལས་པ་གི་རྒྱལ་སྤྱིའི་ནང་ལོགས་སྐད་གྲགས་ཆེན་པོ་གི་མི་སྣ་ཧ་ལས་པ་གི་མང་པོ་ཡོད་ལེ་རེད་དེ། འདི་ཚོ་གི་རྩ་འཛིན་དང་རྒྱལ་བ་རིན་པོ་ཆེ་གི་རྩ་འཛིན་གྱི་གྲུབ་དོན་གཉིས་ལ་ལྟ་བ་ཡིན་ན་ཧ་ལས་པ་གི་ཁྱད་པར་ཆེན་པོ་ཡོད་བསྡད་དུས་རྒྱལ་བ་རིན་པོ་ཆེ་གི་ད་ལྟ་གི་གྲུབ་དོན་འདི་འདྲ་ཡིན་ན་ཧ་ཅང་གི་མ་འདྲ་བ་ཅིག་ཆགས་བསྡད་པ་རེད། ད་དེ་འདྲ་ཡིན་ན་གཙོ་བོ་ཆེ་ཤོས་དེ་1998ནས་སྟབས་ཀྱིས་ད་ལྟ་ང་ཚོ་གི་བཟང་སྤྱོད་ཟེར་རྒྱུ་འདི་འགོ་བཙུགས་པ་དང་2019ལོ་ཡོངས་གྲགས་ཀྱི་ཐོག་ནས་འདི་ད་ཀྱི་རིས་མེད་ཀྱི་བཟང་སྤྱོད་སྤྱི་ཚོགས་མྱོང་ཚོར་བཟང་སྤྱོད་སློབ་གཉེར་ཟེར་སི་ལ་ནི་ལབ་ཡ་འདི། སྔོན་འགྲོ་སློབ་གྲྭ་ནས་འཛིན་གྲྭ་12བར་དུ་འགོ་བཙུགས་བརྒྱབ་པ་འདི་གི་ཐོག་ནས་བཤད་ན་ད་ལྟ་བར་དུ་ལས་རྒྱལ་ཁབ་50ལྷག་ཙམ་དང་ཨ་ནི་ཀྱི་སྐད་རིགས་26ལྷག་ཙམ་དེ་བཞིན་གྱི་ད་སློབ་མ་ས་ཡ་70ལྷག་ཙམ་ཅིག་ཡོད་པའི་གི་དེ་འདྲ་བཤད་བསྡད་ཡོད་རེད། འདི་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་འགྲོ་བ་མི་གི་བཟང་སྤྱོད་ཟེར་རྒྱུ་དེ་ང་ཚོ་ཆོས་ལུགས་དང་མ་འབྲེལ་བ་ཟེར་ན་རེད། ཆོས་ལུགས་དང་ཆོས་ལུགས་ལ་མ་བརྟེན་པ་ཟེར་ན་ད་དེ་དགེ་མཚན་ཆེ་བ་འདུག་བ་མ་གཏོགས་ཆོས་ལུགས་དང་མ་འབྲེལ་བ་ཟེར་ན་བཟང་སྤྱོད་ཟེར་རྒྱུ་དེ་ཆོས་ལུགས་དང་མ་འབྲེལ་བ་ཅིག་ཕལ་ཆེར་བཞག་ཐུབ་རྒྱུ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཆོས་ལུགས་ལ་མ་བརྟེན་པའི་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ང་ཚོ་གི་བཟང་སྤྱོད་ཟེར་རྒྱུ་དེ་གོང་མཐོར་གཏོང་རྒྱུ་དེ་གནད་འགག་ཆེན་པོ་ཡིན་པ་དང་། འདི་འདྲ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དེང་རབས་ཀྱི་ཅིག་སྲིད་དོན་གྱི་རིག་པའི་གཞུང་ལུགས་ནང་ལོགས་ལ་ཨ་ནི་ཅིག་དམངས་གཙོ་ཐོབ་ཚུལ་ཟེར་ཡ་ཅིག་ཡོད་ར། རེ་ཌི་ཀལ་སི་སི་ཊེམ་ལབ་ཡ་འདི་འདྲ་ཅིག་ཁུར་འོང་དུས་འདི་ལྟ་བུ་གི་ད་ལྟ་བར་དུ་ལ་མཁས་པ་སུ་གཅིག་གིས་ཁུར་མ་ཐུབ་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་གནའ་དེང་གཉིས་ཀྱི་བཟང་སྤྱོད་ཀྱི་ཐོག་ལ་སྲིད་དོན་གྱི་བཟང་སྤྱོད་ཀྱི་ཐོག་ལ་ལྟ་ཚུལ་མི་འདྲ་བ་མང་པོ་ཡོད་རེད། མང་པོ་ནང་ལོགས་ནས་ཀུན་སློང་དང་སྤྱོད་ཚུལ། ཐོབ་ཚུལ་དང་མཐར་ཐུག་གི་བསྒྲུབ་བྱ། དགོས་སྒྲུབ་དང་འགན་འཁྲི་སོགས་ཡ་འདི་ཚོ་ཡིན་ན་ད་སྲིད་དོན་རིག་པའི་ནང་ལོགས་ནས་ཅི་ཟེར་གི་རེད་གོ་བཟང་སྤྱོད་ཀྱི་ཐོག་ལ་གླེང་སློང་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། འདི་ཚོ་ནང་ལོགས་གྲགས་ཆེ་བའི་གི་དུས་རབས་17ནས་18འདི་ཚོ་ནང་ལོགས་ལ་མར་ཅིག་བལྟ་བ་ཡིན་ན་ད་གྲགས་ཆེ་ཤོས་ནང་ལོགས་ནས་ད་ལྟ་ཨི་མུ་ནལ་ཁན་ཊི་ལབ་ཡ་འདི་ཚོ་ཡིན་ན་འཛམ་གླིང་ནང་ལོགས་ལ་ཧ་ལས་པ་གི་ཆེ་མཐོང་ལྡན་པའི་གི་མི་རེད། བཟང་སྤྱོད་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཁོང་ཚོ་ཚང་མ་གི་གྲུབ་དོན་དང་རྒྱལ་བ་རིན་པོ་ཆེ་གི་ཁུར་བའི་གི་གྲུབ་དོན་ལ་བལྟ་བ་ཡིན་ན་ཁོང་ཚོ་གི་གྲུབ་དོན་མང་ཆེ་བ་དེ་ག་རེ་རེད་ཟེར་དུས་རྐུ་མ་རྒྱག་ན་ཡག་པོ་རེད་དམ་མ་རེད། ཅ་ལག་ཅིག་རྙེད་ན་འདི་ཕར་མི་ལ་སྤྲད་དགོས་རེད་དམ་མ་རེད། འདི་སྤྲད་པ་ཡིན་ན་བཟང་སྤྱོད་རེད་དམ་མ་རེད་ཟེར་དེ་འདྲའི་གི་ཁ་ཅི་ཟེར་གི་རེད་གོ་ཕྱི་པགས་འདྲ་ཅིག་གི་ཐོག་ལ་སྐད་ཆ་བཤད་བསྡད་པ་རེད་མ་གཏོགས་པའི་གི་ནང་ལ་མར་རྩ་བར་འཛུལ་ནས་བཤད་ཐུབ་གི་མེད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ཁུར་ཡོད་རེད་ཟེར་ཙམ་པ་བཟང་སྤྱོད་ལབ་ཡ་དེ་ངོ་མ་ཁྱེད་ཅིག་གི་འགྱུར་བ་གཏོང་དགོས་ན་ང་ཚོ་གི་མི་གི་ནང་སེམས་ཁམས་ནས་འགྱུར་བ་གཏོང་། སེམས་ཁམས་ནས་འགྱུར་བ་གཏོང་རྒྱུ་དེ་ཅི་རེད་ཟེར་ཙམ་པ་ང་ཚོ་འགྲོ་བ་མི་གི་ད་ཡོད་ན་མེད་ན་གི་ལྷན་སྐྱེས་སུ་གྲུབ་པའི་གི་ཨ་ནི་བྱམས་དང་སྙིང་རྗེ་འདི་ཚོ་བརྒྱུད་ནས་འགྲོ་གི་རེད། བྱམས་དང་སྙིང་རྗེ་ཟེར་ནས་བཤད་ཡོང་དུས་མང་པོ་ཅིག་གི་རྣ་ཤོག་གོ་བ་ཙམ་གི་ཆོས་ལུགས་ལ་ཡིན་གཅིག་མིན་གཅིག་འབྲེལ་དགོས་ཡ་ཅིག་དེ་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་འགྲོ་བ་མི་སྐྱེས་ནས་བཟུང་ཆོས་ལུགས་ཟེར་ཡ་ཅིག་མེད་བ། ང་ཚོ་མི་སྐྱེས་ནས་བཟུང་ང་ཚོ་གི་རང་རྒྱུད་ལ་ཨ་ནི་ཅི་ཟེར་གི་རེད་གོ་ཅི་འགྲོ་བ་མི་གི་བྱམས་དང་སྙིང་རྗེ་བརྩེ་བ་བཟང་སྤྱོད་ཟེར་ན་རེད། ད་དེ་ཚོ་ཚང་མ་ང་ཚོ་ལྷན་སྐྱེས་སུ་གྲུབ་བསྡད་ཡ་ཅིག་རེད་མ་གཏོགས་པའི་འདི་ཆོས་ལུགས་མེད་པ་ཡིན་ན་འདི་ང་ཚོ་ལ་རང་བཞིན་མེད་པ་ཞིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གི་དེང་རབས་ཀྱི་སྲིད་དོན་གྱི་བཟང་སྤྱོད་ནང་ལོགས་ལ་ཧ་ཅང་གི་གནད་འགག་ཆེ་བའི་གི་གྲུབ་ཆ་འདི་འདྲ་ཅིག་ཁུར་ཡོད་རེད། འདི་འདྲ་ཡིན་ན་ངས་ད་ལྟ་བར་དུ་ལས་བཟང་སྤྱོད་ཀྱི་ཐོག་ལ་འཛམ་བུ་གླིང་ན་གྲགས་ཆེ་བའི་གི་ད་མི་སྣ་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་བྱས་ཡིན། བྱས་ཡོང་དུས་ཙམ་པ་འདི་ཚོ་གི་གྲུབ་དོན་ཚང་མ་ནི་ངས་བཤད་པ་ནང་བཞིན་གི་ད་ཁ་ཚུགས་ཙམ་ཅིག་རེད། ཁོ་ཚོ་གི་སྐད་ཆ་བཤད་བསྡད་འཇོག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ནང་བཞིན་གི་འདི་གི་རྩ་བ་ལ་ཟིན་ནས་ཁུར་ཐུབ་ཡ་ཅིག་ད་ལྟ་བར་དུ་བྱུང་མི་འདུག་ཟེར་ན་ཆོག་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས། འདི་འདྲ་ཡིན་ན་ང་ཚོ་སྲིད་དོན་གི་བཟང་ཕྱོགས་ཀྱི་དོན་ནས་རྒྱལ་བ་རིན་པོ་ཆེ་གི་ཧ་ཅང་གི་གནད་འགག་ཆེན་པོ་ཡིན་དུས། ང་ཚོ་བོད་མི་རིགས་ཅིག་ཡིན་པའི་ཆ་ནས་སྤོབས་པ་བྱེད་འོས་པའི་གི་འདི་འདྲ་གི་དགེ་མཚན་ཅིག་འདུག་ཟེར་ནས་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་དང་མཉམ་དུ་ལ་ད་དུས་རབས་21པ་འདི་ནང་ལོགས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གི་ཐོབ་ཚུལ་ཡོད་ན་མེད་ན་དེ་ད་ནང་གི་ང་ཚོ་གི་མི་གི་བཟང་སྤྱོད་ཟེར་རྒྱུ་དེ་འགྱུར་བ་གཏོང་དགོས། བྱམས་དང་སྙིང་རྗེ་གཙོ་བོའི་ཐོག་ནས་བཞག་རྒྱུ་དུས། སྲིད་དོན་རིག་གནས་ཟེར་རྒྱུ་དེ་ལ་ད་གནའ་བོའི་གི་རིག་གནས་ནས་མར་བཟུང་ནས་ད་ལྟ་བར་དུ་སྣོན་འཕྲི་མང་པོ་བྱུང་ནས། ད་ད་ལྟ་བཤད་པ་ཡིན་ན་སྲིད་དོན་རིག་གནས་ཟེར་རྒྱུ་དེ་འཛམ་བུ་གླིང་ནང་ལོགས་མ་ཆོད་ཚར་མེད་པའི་གི་ཕལ་ཆེར་དེ་འདྲ་གི་རིག་གནས་གལ་ཆེན་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད། དཔེར་ན་ཆ་བཞག་ན་སྲིད་དོན་ས་ཁང་། སྲིད་དོན་དཔལ་འབྱོར། སྲིད་དོན་སྣོད་བཅུད། སྲིད་དོན་སྐྱེ་དངོས། སྲིད་དོན་རྫས་འགྱུར། སྲིད་དོན་གནམ་གཤིས། སྲིད་དོན་སྐབས་ཤིག་ལ་སོགས་པ་ཧ་ལས་པ་གི་ཁྱབ་རྒྱ་ཆེན་པོ་གི་འདི་འདྲ་གི་རིག་གནས་ཅིག་ཡིན་དུས། ང་ཚོ་གི་འདི་ལ་ག་དུས་ཡིན་ན་ཨ་ནི་ཅིག་གོ་བ་ལོག་འགྲོ་བྱེད་རྒྱུ་མེད་པ་དང་། ལྟ་ཚུལ་དེ་གོ་བ་ཏག་ཏག་ཅིག་ལེན་མ་ཐུབ་པ་འདི་འདྲའི་སྐྱོན་ཆ་བྱུང་བ་ཡིན་ན། ང་ཚོ་མི་རིགས་ལ་གྱོང་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲའི་གི་དགེ་མཚན་ཅིག་ཆགས་གི་འདུག་ཟེར་དེ་ཅིག་ཞུ་རྒྱུ་ཡིན། དེ་ཡིན་དུས་ཙམ་པ་ད་སྐར་མ་1་ཏག་ཏག་ལྷག་ཤག་འདི་ནང་ལོགས་ངས་མཇུག་སྡོམ་རྒྱག་དུས་ཅིག་ཕྱིན་ཡིན་ཟེར་དུས་ཙམ་པ། འདི་ཚོ་ཡིན་ན་ད་དེང་རབས་ཀྱི་སྲིད་དོན་རིག་པའི་གཞུང་ལུགས་ནང་ལོགས་ནས་གྲགས་ཆེ་ཤོས་ཀྱི་དཔེ་དེབ་འདི་ཚོ་རེད་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད། ད་དེང་རབས་ཀྱི་སྲིད་དོན་ཚན་རིག་གི་ཡ་ཆེན་དུ་བརྩི་བསྡད་པ་དེ་འདི་རེད། དེབ་དང་པོ་དེ་ད་The Prince ལབ་ཡ་འདི་འདྲ་ཡིན་ན། ད་ལྟ་ཨི་ཊ་ལི་གི་མཁས་པ་ཆེན་པོ་ནི་ཁོ་ལ་མ་ཁི་ཡ་ཝེ་ལི་ལབ་ཡ་འདི་གི་རྩོམ་ཅོག་རེད། ཁོ་འདྲ་ཡིན་ན་མི་མང་པོ་ཅིག་གིས་དེང་རབས་ཀྱི་སྲིད་དོན་ཚན་རིག་པ་གི་ཡ་ཆེན་ནས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཁོ་ལ་འགལ་ཟླ་ཧ་ཅང་གི་ཤུགས་ཆེན་པོ་རེད། རྒྱུ་མཚན་ཅི་རེད་ཟེར་ན། ཁོ་གི་རིག་པའི་གཞུང་ལུགས་འདི་ནང་ལོགས་ལས་མི་གི་གཡོ་སྒྱུ་འཕྲོག་རྒྱུ་དང་མི་ལ་མགོ་སྐོར་གཏོང་རྒྱུ། རྒྱལ་པོ་ཅིག་ཡིན་པའི་ཆ་ནས་ཝ་མོ་དང་སེང་གེ་ནང་བཞིན་གྱི་གཤིས་ཀ་ཅིག་དགོས་རེད་ཟེར་ཡ་གི་འདི་གི་གྲུབ་དོན་བཀོད་ཡོད་རེད། འདི་འདྲ་ཡིན་ན་གནའ་བོའི་གི་རིག་པའི་གཞུང་ལུགས་ནང་ཡ་གི་སྲིད་དོན་ཚན་རིག་བལྟས་པ་ཡིན་ན་འདི་རྩ་བ་ཉིད་ནས་མཐུན་གི་ཡོད་མ་རེད། མི་མཐུན་ཡས་དེ་ཅི་རེད་ཟེར་ན། འགོ་ཁྲིད་ཅིག་ཡིན་པ་ཡིན་ན་དྲང་བདེན་དང་ལྷག་བསམ་དང་། དེ་ནས་རང་དབང་དང་ཐོབ་ཐང་ཐོག་ལ་བརྩི་སྲུང་བྱེད་ཐུབ་ཡ་གི་འདི་འདྲ་གི་མི་ཅིག་རེད་མ་གཏོགས། དེ་རིང་ཁ་སང་ང་ཚོ་གི་སྤྱི་ཚོགས་ནང་ལ་བཤད་བསྡད་པའི་གི་སྲིད་དོན་ཟེར་བ་འདི་ཙམ་པ་ཕར་མགོ་བདེ་བྲན་འཁྲུ་དང་མི་ལ་མགོ་སྐོར་གཏོང་རྒྱུ། གཡོ་སྒྱུ་འཕྲོག་རྒྱུ། ལྐོག་ཟ་རུལ་སུངས་བྱེད་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་ཚོ་ཚང་མ་ངན་པ་འདི་ཚོ་ཐམས་ཅད་དེ་སྲིད་དོན་རིག་གནས་ཀྱི་རང་བཞིན་གྱི་འགལ་ཟླ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་གཞན་པ་འདི་ཚོ་ཡིན་ན་སྲིད་དོན་གྱི་བཟང་སྤྱོད་དང་འབྲེལ་བའི་གི་གྲགས་ཆེ་ཤོས་ཀྱི་དཔེ་དེབ་དེ་ཚོ་ཅིག་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ད་སྲིད་དོན་རིག་གནས་ལས་ཀྱི་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་རྒྱ་ཆེན་པོ་ཤེས་དགོས་ན། དཔེ་དེབ་འདི་ཚོ་ཡིན་ན་ད་རིག་པའི་གཞུང་ལུགས་ནང་ལོགས་ནས་མ་ཀློག་ཐབས་མེད་དེ་འདྲ་ཅིག་རེད་ཟེར། འོ་དེ་འདྲ་ཅིག་ཤོད་རྒྱུ་ཡིན། ཐུགས་རྗེ་ཆེ།